ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐམས་ཅད་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་བསོད་ནམས་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ནི། ད་དབུས་དང་མཐའ་རྣམ་པར་འབྱེད་པའི་བསྟན་བཅོས་དེ་ཉིད་ཞུ་བར་བྱེད་པ་ལ། ཐོག་མཐའ་བར་གསུམ་གྱི་དགེ་བའི་རྒྱན་ཡོད་པའི་ནང་ནས་བར་དུ་དགེ་བ་གཞུང་གི་དོན་བཤད་པ་དང་དེ་ལ། དེ་ནས་ཁ་སང་གོང་དུ་ད་བསྟན་བཅོས་འདི་ཡི་བསྡུས་དོན་ལུས་རྣམ་པར་བཤད་པ་དེ་ལ་དོན་ཆེན་པོ་རྣམ་པ་བདུན་ཡོད་པའི་ནང་ནས། དེ་ནས་དྲུག་པ་ཡན་ཆད་ཞུས་ཟིན་པའི་དབང་དུ་བཏང་ནས་ད་བདུན་པ་ཐེག་པ་བླ་ན་མེད་པ་ཟེར་ཡ་ད་དེ་ཉིད་ཞུ་བར་བྱེད་པ་ཡིན་པ་རེད། ཐེག་པ་བླ་ན་མེད་པ་ཞེས་པ་དེ་ལ་ཡང་ནི་སྒྲུབ་པ་བླ་མེད་དང་དམིགས་པ་བླ་མེད་དང་བགྲོད་པ་བླ་མེད་ད་དེ་ནས་རྣམ་པ་གསུམ་ཡོད་པའི་ནང་ནས། དེ་ནས་དང་པོ་སྒྲུབ་པ་བླ་ན་མེད་པ་ཟེར་ཡ་ད་དེ་ཡིན་པ་རེད། དེ་ནས་སྒྲུབ་པ་བླ་ན་མེད་པ་དེ་ལ་ཡང་དམ་པའི་སྒྲུབ་པ་དང་ཡིད་ཆེས་ཀྱི་སྒྲུབ་པ་དང་རྗེས་སུ་མཐུན་པའི་ཆོས་སྒྲུབ་པ་དང་མཐའ་གཉིས་རྣམ་པར་སྤང་བའི་སྒྲུབ་པ་དང་ཁྱད་པར་ཅན་གྱི་སྒྲུབ་པ་དང་ཁྱད་པར་མེད་པའི་སྒྲུབ་པ་ཟེར་ནས་འོ་ད་དེ་འདྲའི་སྒྲུབ་པ་རྣམ་པ་དྲུག་ཡོད་པའི་ནང་ནས་དེ་ནས་དང་པོ་དམ་པའི་སྒྲུབ་པ་དང་ཡིད་ཆེས་ཀྱི་སྒྲུབ་པ་རྣམ་པ་གཉིས་པོ་དེ། གོང་དུ་ཞུས་ཟིན་པའི་དབང་དུ་བཏང་ནས་ད། དེ་ནས་གསུམ་པ། རྗེས་སུ་མཐུན་པའི་གི་སྒྲུབ་པ་ཟེར་ཡ་ད་དེའི་སྐབས་ནས་ཡིན་པ་རེད། ད་རྗེས་སུ་མཐུན་པའི་གི་སྒྲུབ་པ་དེ་ལ་ཡང་། དེ་ནས་ད་ལྟ་འདི་ད། གཡེང་བ་སྤང་བ་ཞི་གནས་ཀྱི་སྒྲུབ་པ་གཅིག་དང་། ཕྱིན་ཅི་མ་ལོག་པའི་དོན་རྟོགས་པ་ལྷག་མཐོང་གི་སྒྲུབ་པ་ཟེར་ན་ད་དེ་ནས་རྣམ་པ་གཉིས་ཡོད་དུས་ཙང་ནས། དེ་ནས་དང་པོ་ཞི་གནས་ཀྱི་སྒྲུབ་པ་དེ་གོང་དུ་ཞུས་ཟིན་པ་ཡིན་པ་རེད། ད་འདི་ནས་མར་གཉིས་པ་ལྷག་མཐོང་གི་སྒྲུབ་པ་དེ་བཤད་ཡོང་གི་ཡོད་རེད། དེ་ནས་ལྷག་མཐོང་གི་སྒྲུབ་པ་དེ་ལ་ཡང་། ད་མདོར་བསྟན་དང་རྒྱས་བཤད་རྣམ་པ་གཉིས་ཡོད་པ་རེད། ད་དེའི་ནང་ནས་དང་པོ་ད་མདོར་བསྟན་པ་ཟེར་ཡ་ད་དེ་རེད། ཡི་གེ་དོན་དང་ཡིད་བྱེད་དང་། མི་འཕྲོ་བ་དང་མཚན་ཉིད་གཉིས། མ་དག་དག་དང་གློ་བུར་དང་། མི་དངངས་པ་དང་ཁེངས་པ་མེད་ཞེས་བྱ་བ་གསུངས་ཏེ། ད་དེ་ཡིན་དུས་ཙང་ནས། དེ་ནས་གཙོ་བོ་ད་ལྷག་མཐོང་གི་སྒྲུབ་པ་མདོར་བསྟན་ཡིན་དུས་ཙང་ནས་དེ་ནས་ལྷག་མཐོང་གི་སྒྲུབ་པ་དེ་ལ་རྣམ་པ་10་ཡོད་རེད་ཟེར་ན་དེ་གསུངས་པ་ཡིན་པ་རེད། ལྷག་མཐོང་གི་སྒྲུབ་པ་རྣམ་པ་10་གསུངས་རེད། ད་ལྷག་མཐོང་གི་སྒྲུབ་པ་རྣམ་པ་10་དེ་ག་རེ་རེད་གསུངས་ཡོང་དུས་ཙང་ནས། དེ་ནས་ཕྱིན་ཅི་མ་ལོག་པའི་དངོས་པོ་ནི་རྣམ་པ་10་རིག་པར་བྱ་སྟེ་གསུངས་རེད། ད་ལྷག་མཐོང་གི་དེ་ནས་དོན་འདྲ་བོ་དེ་གཙོ་བོ་དེ་ནས་ཆོས་ཀྱི་གནས་ལུགས། ད་ཅིག་སྔོན་སོ་སོའི་སྐྱེ་བོ་ལ་སོགས་པའི་གནས་སྐབས་སུ་མཐོང་མི་ཐུབ་པ། འོ་ད་དེ་འདྲས་ཀྱི་དམིགས་བསལ་གྱི་དེ་ནས་ཅིག་གནས་ཚུལ་ཟབ་པ། འོ་ད་རྒྱ་ཆེ་བ་ད་དེ་འདྲས་ཅིག་རྟོགས་པ་གི་རང་བཞིན་ཅན་ཅིག་ལ་ཅིག་དང་ལྷག་མཐོང་ཟེར་ཡོད་རེད་བ། དེ་ཡིན་དུས་ཙང་ནས་ད་དེ་ཡང་ཤེས་རབ་ཀྱི་ཆར་གྱུར་པ་དེ་འདྲས་ཅིག་རེད། དེ་བྱེད་དུས་ཙང་ནས་དེ་ནས་དེ་ལ་འཇུག་བྱ་ཡུལ་རྣམ་པ་10་པོ་གང་ཡིན་པ་དེ་ཉིད་ལ། དེ་ནས་འཇུག་ཚུལ་ཤེས་རབ་ཕུན་སུམ་ཚོགས་པའི་སྒོ་ནས་ད་འཇུག་པ་དེ་འདྲ་ཅིག་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དང་པོ། ཡི་གེ་ལ་ཕྱིན་ཅི་མ་ལོག་པ་དང་ཟེར་ཡ་གཅིག་རེད། ད་འདི་རེ་རེ་གི་དོན་དེ་འོག་ནས་མར་དེ་ནས་སླེབས་ཡོང་གི་རེད། དེ་དུས་ཞུ་ཆོག་པ་བྱེད། ཡི་གེ་ལ་ཕྱིན་ཅི་མ་ལོག་པ་དང་། དེ་བཞིན་དུ་དེ་ནས་དོན་ལ་ཕྱིན་ཅི་མ་ལོག་པ་དང་། དེ་བཞིན་དུ་ཡིད་ལ་བྱེད་པ་ཕྱིན་ཅི་མ་ལོག་པ་དང་། མི་འཕྲོ་བ་ཕྱིན་ཅི་མ་ལོག་པ་དང་། རང་དང་སྤྱི་ཡི་མཚན་ཉིད་ཕྱིན་ཅི་མ་ལོག་པ། ད་འདི་རང་དང་སྤྱི་ཡི་མཚན་ཉིད་ཕྱིན་ཅི་མ་ལོག་པ་འདི་གཉིས་དེ་སོ་སོ་ལ་བརྩི་དགོས་རེད། རང་གི་མཚན་ཉིད་ལ་ཕྱིན་ཅི་མ་ལོག་པ། སྤྱི་ཡི་མཚན་ཉིད་ལ་ཕྱིན་ཅི་མ་ལོག་པ་ཟེར་ཡ་དེ་རེད། དེ་ཡིན་དུས་ཙང་ནས་སྤྱིར་བཏང་རང་མཚན་དང་སྤྱི་མཚན་ཟེར་ཡ་དེ། ནང་པའི་གི་དེ་ནི་ཆོས་གཞུང་ཐམས་ཅད་ཀྱི་སྤྱི་སྐད་འདྲ་བོ་ཅིག་རེད། ཡིན་ན་ཡང་རང་མཚན་དང་སྤྱི་མཚན་དེ་ངོས་འཛིན་བྱེད་སྟངས་ལ་དེ་ནི་ཁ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 ་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི་ནས་རང་མཚན་དང་སྤྱི་མཚན་ཟེར་ཡ་དེ་གཙོ་བོ་ཆོས་ཉིད་ཀྱི་ཐོག་ལ་ཡ་དེ་ནི་སྦྱར་འགྲོ་དགོས་རེད། ནམ་རྒྱུན་དེ་ནས་རང་མཚན་དང་སྤྱི་མཚན་ཟེར་དུས་ཆོས་ཅན་གྱི་ཐོག་ལ་མར་སྦྱར་ནས་བཤད་ཡོང་གི་རེད་བ། འོ་དེ་འདྲ་རེད། འོ་དེ་ཡིན་དུས་རང་གི་མཚན་ཉིད་དང་སྤྱི་ཡི་མཚན་ཉིད་ལ་ཕྱིན་ཅི་མ་ལོག་པ་དང་། དེ་བཞིན་དུ་དེ་ནས་མ་དག་པ་དང་དག་པ་གཉིས་ལ་ཕྱིན་ཅི་མ་ལོག་པ། ད་དེ་གཉིས་གཅིག་ཏུ་བརྩི་དགོས་རེད། བདུན་པ་རེད། དེ་ནས་གློ་བུར་བ་ལ་ཕྱིན་ཅི་མ་ལོག་པ་དང་བརྒྱད། མི་དངངས་པ་ལ་ཕྱིན་ཅི་མ་ལོག་པ་དང་དགུ། ཁེངས་པ་མེད་པ་ལ་ཕྱིན་ཅི་མ་ལོག་པ་དང་10་ཟེར་ནས། འོ་ད་དེ་འདྲ་བོ་དེ་ནས་རྣམ་པ་10་ཡི་བདག་ཉིད་ཅན་ཡིན་ཟེར་ན་ད་དེ་མདོར་བསྟན་པ་ཡིན་པ་རེད། ད་གཉིས་པ་དེ་ནས་རྒྱས་བཤད་བཟོ་ཡོང་དུས་ཙང་ནས་ད་ལྟ་གོང་གི་མདོར་བསྟན་དང་མཚུངས་པ་ནང་བཞིན་བྱས་ནས། ད་དང་པོ་དེ་ནས་རྗོད་བྱེད་ཡི་གེ་ལ་ཕྱིན་ཅི་མ་ལོག་པ་ཟེར་ཡ་ད་དེ་གསུངས་ཡོང་གི་ཡོད་རེད། ད་རྗོད་བྱེད་ཡི་གེ་ལ་ཕྱིན་ཅི་མ་ལོག་པ་གསུང་ཡ་དེ་གིས་ག་རེ་གསུངས་པ་རེད་ཟེར་ན། འབྲེལ་བའི་ཕྱིར་དང་འདྲེས་ཕྱིར་དང་། མ་འབྲེལ་ཕྱིར་དང་མ་འདྲེས་ཕྱིར། དོན་ཡོད་པ་དང་མེད་པ་སྟེ། དེ་ནི་ཡི་གེ་མ་ལོག་པའོ། འོ་ད་དེ་གསུངས་རེད། དེ་གསུངས་དུས་ཙང་ནས་དེ་ནས་ཡི་གེ་ལ་ཕྱིན་ཅི་མ་ལོག་པ་གསུང་ཡ་དེ་ད་གཙོ་བོ། ང་ཚོ་རྗོད་བྱེད་མ་ནོར་བ་རྟོགས་པ། ད་དེ་འདྲའི་ཅིག་ལ། དེ་ནི་ད་ལྟ་འདི། ཡི་གེ་ལ་ཕྱིན་ཅི་མ་ལོག་པའི་ཤེས་རབ་གསུང་གི་ཡོད་རེད། དེ་ཡང་ག་འདྲ་རེད་ཟེར་ན། ཡི་གེ་རྣམས་དང་འབྲེལ་ཏེ་རྒྱུན་མི་འཆད་པར་བརྗོད་པ་ཡིན་པའི་ཕྱིར་དང་། འདི་ཡི་མིང་ནི་འདིའོ་ཞེས་འདྲིས་པའི་ཕྱིར་དང་། དེ་གཉིས་ལས་ལྡོག་པ་སྟེ་མ་འདྲིས་པའི་ཕྱིར་དང་། མ་འདྲིས་པའི་ཕྱིར་ན་སྔ་མ་གཉིས་ནི་དོན་ཡོད་པ་དང་ཕྱི་མ་གཉིས་ནི་དོན་མེད་པ་སྟེ། དེ་བྱེད་དུས་ཙང་ནས་ད་ལྟ་འདི་ད། རྗོད་བྱེད་ཀྱི་ཡི་གེ་འདྲ་བོ་ཅིག་ང་ཚོ་དཔེར་ན། ཀ་བ་ཟེར་ཡག་གི་ཚིག་ཅིག་བསྟན་ཡོང་དུས་ཙང་ནས། དེ་ནས་དེ་འདྲ་བོ་ཀ་དང་ད་བ་གཉིས་ཡོད་དེ་རེད་བ། དེ་ནང་བཞིན་བུམ་པ་ཟེར་ན་ཡང་ད་བུམ་དང་པ་ཟེར་ཡག་ད་དེ་འདྲ་གི་ཚིག་གཉིས་འདྲ་བོ་ཅིག་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་འདྲ་གི་ཚིག་རྣམ་པ་གཉིས་པོ་དེ་གོ་རིམ་མ་ནོར་བར་གཅིག་གིས་གཅིག་ལ་དེ་ནས་འབྲེལ་བའི་ཐོག་ནས་རྒྱུན་མི་འཆད་པ་འདྲ་བོ་ཅིག་བརྗོད་ཡོང་བ་ཡིན་ན། དེ་བརྗོད་པ་དང་གཅིག་དེ་ནས་དེ་འདྲའི་གི་བུམ་པ་ཟེར་ཡ་དེ། ལྟོ་ལྡིར་ཞབས་ཞུམ་ཆུ་སྐྱེས་དོན་བྱེད་ནུས་པ་འདི་གི་དེ་ནས་མིང་རེད་ཟེར་ནས་གོམས་འདྲིས་ཡོད་པ་ཅིག་ཆགས་སོང་བ་ཡིན་ན། དེ་ནས་དེའི་གོམས་འདྲིས་ཡོད་པ་དེ་ལ་བརྟེན་ནས་མ་གི་དེ་ནས་སྔ་མ་གཉིས་དོན་ཡོད་པ་དང་ཟེར་ཡ་དེ་ཆགས་ཡོང་གི་ཡོད་རེད། དཔེར་ན་དེ་ནས་ད་ལྟ་འདི། ཡི་གེ་སྔ་ཕྱི་རྣམ་པ་གཉིས་པོ་དེ་གོ་རིམ་འཁྲུགས་པའི་ཐོག་ནས་མ་ཡིན་པར་གོ་རིམ་རྗེས་སུ་འབྲེལ་བསྡད་པ་གཅིག་དང་། ཡི་གེ་དེ་གི་ཕར་མིང་གཅིག་གྲུབ་ཡོང་དུས་ཙང་ནས་དེའི་མིང་དེ་འདག་སའི་གི་གཞི་དེ་ལ་བཏགས་ཀྱི་ཡོད་པ་དེ་བློ་གོམས་འདྲིས་འདྲ་བོ་ཅིག་བྱས་ཡོང་དུས་ཙང་ནས། དེ་ནས་དེའི་སྟོབས་ཀྱིས་ད་ལྟ་བུམ་པ་ཟེར་ཡ་དེ་ད་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། བོད་སྐད་གོ་མཁན་འདྲ་བོ་གང་ཟག་གཅིག་གི་ངོས་ནས་བསམ་བློ་བཏང་ཡོང་དུས་བུམ་པ་ཟེར་བརྗོད་ཡོང་བའི་ཚེ་ན། དེའི་ལམ་སང་དེ་ནས་ད་ལྟ་འདི་ལྟོ་ལྡིར་ཞབས་ཞུམ་ཆུ་སྐྱེས་དོན་བྱེད་ནུས་པའི་བདག་ཉིད་ཅན་གྱི་དངོས་པོ་དེ་གི་དེ་ནས་དོན་གོ་བར་བྱེད་ཡོང་གི་ཡོད་རེད། འོ་དེ་འདྲས་དང་། དེ་ནས་ཡང་དེ་གཉིས་ལས་ལྡོག་པ་མ་འབྲེལ་བའི་ཕྱིར་དང་ཟེར་དུས་ཙང་ནས། དཔེར་ན་པ་བུམ་ཟེར་ཡ་འདྲ་བོ་ཅིག་ལབ་པ་ཡིན་ན། པ་དང་བུམ་གཉིས་པོ་དེ་སྔ་ཕྱི་དམིགས་བསལ་གྱི་འབྲེལ་བ་ཡོད་མ་རེད། དེ་འདྲས་ཀྱི་པ་བུམ་ཟེར་ཡ་དེ་ལྟོ་ལྡིར་ཞབས་ཞུམ་ཆུ་སྐྱེས་དོན་བྱེད་ནུས་པའི་བདག་ཉིད་ཅན་ཅིག་ལ་བཏགས་ཀྱི་ཡོད་པ་དེ་ཡང་དང་པོ་ཁོ་ནས་གོམས་འདྲིས་ཡོད་མ་རེད། དེ་ཡིན་དུས་མ་འདྲིས་པ་ཡིན་དུས་ཙང་ནས་དེ་གི་སྟོབས་ཀྱིས་བརྗོད་དོན་དེ་མི་སྟོན་པ་ཡིན་པ་རེད། དེ་བྱེད་དུས་ཙང་ནས་ད་དེ་འདྲས་ཀྱི་བརྗོད་དོན་སྟོན་པ་དང་། ཡི་གེ་གང་ཞིག་གིས་བརྗོད་དོན་སྟོན་པ་དང་། ཡི་གེ་གང་ཞིག་གིས་བརྗོད་དོན་མི་སྟོན་པ་ལྟ་བུ་ཅིག་ད་ཤེས་སོང་བ་ཡིན་ན། དེ་འདྲ་བོ་གི་བློ་གང་ཡིན་པ་དེ་ཡི་གེ་ལ་དེ་ནས་ཕྱིན་ཅི་མ་ལོག་པ་ཟེར་ནས་ད་བཤད་བཞག་པ་ཡིན་པ་རེད་གསུངས་པ་རེད། ད་ཡི་གེ་ལ་ཕྱིན་ཅི་མ་ལོག་པ་དེ་གཙོ་བོ་དེ་ནས་ད་འདི་གི་དེ་ནས་ག་རེ་ངེས་ཡོང་གི་རེད་ཟེར་ན། དཔེར་ན་ཡི་གེ་ཕྱིན་ཅི་མ་ལོག་པ་དེ་ཁོང་དུ་ཆུད་སོང་བ་ཡིན་ན། དེ་ནས་ཡི་གེ་དེ་ལ་བརྟེན་ནས་བརྡ་ཅིག་གྲུབ། བརྡ་དེ་ལ་བརྟེན་ནས་དོན་ཅིག་གོ་ཡོང་དུས་ཙང་ནས། དེའི་དོན་གོ་བ་དེ་ལ་བརྟེན་ནས་དེ་ནས་སྐྱེས་བུ་རྣམས་ཀྱིས་ད་བླང་དོར་འཇུག་ལྡོག་གི་དེ་ནས་རྟེན་འདྲ་བོ་ཅིག་བུམ་པའི་གི་བླང་དོར་འཇུག་ལྡོག་ཀ་བའི་གི་བླང་དོར་འཇུག་ལྡོག་ལ་སོགས་པ་ལྟ་བུ་དེ་འདྲ་ཞིག་བཟོ་ཡོང་གི་ཡོད་རེད་བ། དེ་བྱས་ཡོང་དུས་ཙང་ནས་དེ་ནས་ཆོས་གང་དང་གང་ཡིན་ནའང་དེ་དང་དེ་ལ་མིང་ཟེར་ཡ་དེ་ཡུལ་ཁོ་རང་གི་ངོས་ནས་ཚུར་གྲུབ་བསྡད་པ་མ་ཡིན་པར། བློ་གི་སྒོ་ནས་དང་བརྗོད་འདོད་ཀྱི་སྒོ་ནས་ཕར་དེ་ནས་བཏགས་བཞག་པ་ཡིན་པ་ཙམ་དུ་དེ་ནས་ངེས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་མིང་དོན་གྱི་འབྲེལ་བ་ཟེར་ཡ་དེ་ཡང་ཁོ་བློ་ངོ་ལ་རྟོག་པས་བཏགས་ཙམ་གྱི་འབྲེལ་བ་ཡིན་པ་ཅིག་དེ་འདྲ་བོ་དེ་ནས་ད་ལྟ་འདི་གདགས་གཞི་ཟེར་དགོས་རེད་བ། དེ་འདྲའི་གི་དངོས་པོ་དེ་ལ་མིང་དེ་འདྲ་ཞིག་བཏགས་པ་དེ་ཡང་ཁོ་བདག་མེད་རྒན་པོ་གི་ཐོག་མར་འདོད་བྱའི་སྒོ་ནས་བཏགས་བཞག་པ་ལྟ་བུ་ཅིག་མ་ཡིན་མ་གཏོགས་པའི་ཡུལ་ཁོ་རང་གི་ངོས་ནས་མིང་དེ་འདྲ་ཅིག་གྲུབ་མ་བསྡད་པ་ཅིག་མེད་པ་ཡིན་པ་དེ་ནི་ངེས་འགྲོ་གི་ཡོད་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་ད་ལྟ་ཡི་གེ་ཕྱིན་ཅི་མ་ལོག་པ་ཟེར་ཡ་འདི་གི་དེ་ནི་ད་ལྟ་ཕྱིན་ཅི་མ་ལོག་པ་དང་པོ་དེ་གི་དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ད་ཅིག་རྗོད་བྱེད་ཀྱི་སྒྲ་དང་རྗོད་བྱེད་ཀྱི་དོན་ཐམས་ཅད་ལས་བྲལ་བའི་གི་དེ་ནི་ཆོས་ཉིད་གང་ཡིན་པ་དེ་རྟོགས་པར་འགྱུར་བ་ལ་དེ་ནི་ཕན་ཐོགས་ཡོད་རེད་གསུངས་པར། ཆོས་ཐམས་ཅད་མིང་ཙམ་བརྡ་ཙམ་བཏགས་བཞག་པ་ཡིན་པ་ཅིག་ངེས་སོང་བ་ཡིན་ན། དེ་ནི་ཆོས་ཉིད་ལ་ཡང་བློ་ཁ་ཕྱོགས་ཡོང་གི་ཡོད་རེད། འོ་ད་དེ་འདྲ་ཡིན་དུས་ཙང་ནས་ཐོག་མར་དེ་ནི་ཡི་གེའི་དོན་ལ་དེ་ནི་མཁས་པ་ཟེར་ཡ་དེ་དེ་ནི་ད་ལྟ་འདི་ད་ཕྱིན་ཅི་མ་ལོག་པ་དང་པོ་དེ་རེད་གསུངས་ཡོད་རེད། དེ་ནི་ཡི་གེ་ལ་ཕྱིན་ཅི་མ་ལོག་པའོ་གསུངས། ད་འདི་ནས་གཉིས་པ་ད་ལྟ་འདི་ད་དོན་ལ་ཕྱིན་ཅི་མ་ལོག་པ་ཟེར་ཡ་དེ་རེད། བརྗོད་བྱ་གི་དོན་ད་འདི་ཀུན་བརྟགས་རང་བཞིན་གྱིས་མ་གྲུབ་པ་ཡིན་པ་རྟོགས་པ་ཟེར་ཡ་དེ་རེད། དེ་ལ་གཉིས་སུ་སྣང་བར་གྱུར་པ་ནི་དེ་ལྟར་ཡོད་པ་མ་ཡིན་ཏེ། དེ་ནི་དོན་ལ་མ་ལོག་པ། ཡོད་དང་མེད་པ་རྣམ་པར་སྤངས་ཞེས་བྱ་བ་གསུངས་ཏེ། ད་དེ་གསུངས་དུས་ཙང་ནས་དེ་ནས་ཡང་དོན་ལ་ཕྱིན་ཅི་མ་ལོག་པ་ཟེར་ཡ་དེ་གིས་གཟུང་བ་དང་འཛིན་པ་གཉིས་སུ་སྣང་བར་གྱུར་པ། ད་གཟུང་འཛིན་གཉིས་ཀྱིས་བསྡུས་པའི་ཆོས་རྣམ་པ་སྣ་ཚོགས་པ་ཅིག་སྣང་བསྡད་པ་འདི། དེ་ནས་སྣང་བ་ལྟར་དུ་ཡོད་བསྡད་པ་མ་ཡིན་པར། ཇི་ལྟར་སྣང་བ་དེ་ལྟར་ཡོད་པ་མ་ཡིན་པར། ཡོད་པ་མ་ཡིན་ཏེ། གང་ཡིན་ཟེར་ན་ཇི་ལྟར་སྣང་བ་ནང་བཞིན་ཡོད་སོང་བ་ཡིན་ན། དེ་ནས་ད་ལྟ་འདི་ད་སྣང་ཚུལ་འདྲ་མི་འདྲ་སྣ་ཚོགས་པ་ཅིག་མེད་དགོས་ཀྱི་ཡོད་རེད། དངོས་པོ་གང་ཡང་རུང་བ་གཅིག་ལ་སྣང་ཚུལ་འདྲ་མི་འདྲ་རྣམ་པ་སྣ་ཚོགས་པ་ཅིག་སྣང་རྒྱུ་ཡོད་སོང་བ་ཡིན་དུས་ཙང་ནས། དེ་འདྲ་བོ་སྣང་རྒྱུ་ཡོད་པའི་གི་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ན། དེ་འདྲའི་གི་སྣང་བ་གཟུང་འཛིན་རྣམ་པ་གཉིས་པོ་གང་ཡིན་པ་དེ་ཡུལ་རང་གི་སྡོད་ལུགས་ངོས་ནས་ཚུར་གྲུབ་བསྡད་པ་མ་ཡིན་པ་ཞིག་དེ་ནི་བསྟན་ཡོང་གི་ཡོད་རེད་བ། དེ་ཡིན་དུས་ཇི་ལྟར་སྣང་བ་ཇི་ལྟར་ཡོད་པ་མ་ཡིན་ཏེ། འོན་ཀྱང་དེ་ནི་སོ་སོའི་སྐྱེ་བོ་རྣམས་ཀྱིས་ཇི་ལྟར་སྣང་བ་ནང་བཞིན་ཡོད་པ་མ་ཡིན་ན་ཡང་། དེ་དེ་ནས་ཅིག་དོན་ལ་ཡོད་པ་མཐོང་ཡོང་གི་ཡོད་རེད། སོ་སོའི་སྐྱེ་བོ་རྣམས་ཀྱིས། འོན་ཀྱང་འཕགས་པ་རྣམས་ཀྱིས་དེ་ནས་ཆོས་ཁོ་རང་གི་གནས་ཚུལ་ལ་གཟུང་འཛིན་གཉིས་དང་བྲལ་བ་སྣང་བསྡད་པ་ཡིན་ན་ཡང་སྣང་བ་ལྟར་དུ་ཡོད་པ་མ་ཡིན་པ་དེ་ནས་མཐོང་ཡོང་གི་ཡོད་རེད། སོ་གཟུང་འཛིན་གཉིས་དང་སྟོང་པ། འོ་ད་དེ་འདྲ་བོ་རྟོགས་པ་གང་ཡིན་པ་དེ་ནི་དོན་ལ་ཕྱིན་ཅི་མ་ལོག་པ་ཟེར་ཡ་ད་དེ་གསུངས་པ་ཡིན་པ་རེད་གསུངས་རེད། དོན་ལ་ཕྱིན་ཅི་མ་ལོག་པ་དང་གསུངས། ད་དེ་འདྲ་བོ་དོན་ལ་ཕྱིན་ཅི་མ་ལོག་པ་ཡིན་པའི་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ན། གཟུང་བ་དང་འཛིན་པའི་དངོས་པོ་ཡོད་པ་དང་དེ་སྣང་བའི་འཁྲུལ་བ་མེད་པ་གཉིས་ཀ་རྣམ་པར་སྤངས་ཏེ། དེ་བྱེད་དུས་ཙང་ནས་ད་ལྟ་འདི་གཟུང་འཛིན་གཉིས་སུ་མ་གྲུབ་པའི་རྒྱུ་མཚན་ལ་བརྟེན་ནས་གཟུང་བ་དང་འཛིན་པའི་གི་དངོས་པོ་ཡིན་དུས་ཙང་ནས་ཕར་སྒྲོ་བཏགས་བཞག་པ་ཙམ་གྱིས་ཡིན་དུས་ཙང་ནས་དོན་ལ་ཡོད་པའི་གི་མཐའ་དང་ཡང་བྲལ་བསྡད་པ་ཡིན་པ། དེ་ནས་དེ་ནང་བཞིན་དུ་དེར་སྣང་མཁན་གྱི་ད་ལྟ་འདི་ད་འཁྲུལ་བ་གང་ཡིན་པ་དེ་ཉིད་དོན་ལ་མེད་པའི་གི་མཐའ་ལ་ཡང་བྲལ་བསྡད་པ་ཡིན་པ། ད་དེ་བྱེད་དུས་ཙང་ནས་ཁ་སང་གོང་དུ་ཡང་དག་མ་ཡིན་ཀུན་རྟོག་ཡོད་གསུངས་ཡོད་རེད་བ། དེ་སྣང་བའི་གི་འཁྲུལ་པ་གང་ཡིན་པ་དེ་ཉིད་ཐ་སྙད་ཙམ་དུ་མེད་པ་མ་ཡིན་པ་རེད། དེ་ཡིན་དུས་མེད་མཐའ་དེ་འདྲ་སྤངས་ནས་འོ་ད་ཡོད་མེད་ཀྱི་མཐའ་གཉིས་ལས་བྲལ་བའི་གི་དེ་ནི་དོན་གང་ཡིན་པ་དེ་ཉིད་ལ་དེ་ནི་བློ་ཁ་ཕྱོགས་ཡོང་གི་རེད་གསུངས་པ་རེད། ད་ལྟ་འདི་དོན་ལ་ཕྱིན་ཅི་མ་ལོག་པ་ཅིག་ཆོད་སོང་བ་ཡིན་ན། དེ་ནི་གཟུང་འཛིན་གཉིས་དང་བྲལ་བའི་གི་གནས་ལུགས་གང་ཡིན་པ་དེ་ཉིད་དེ་ནི་རྟོགས་པ་ལ་ད་ཕན་ཐོགས་ཡོང་གི་རེད་ཟེར་ཡ། འོ་རྟོགས་པ་རྒྱུད་ལ་སྐྱེ་གི་རེད་ཞེས་པ་དེ་བསྟན་པ་ཡིན་པ་རེད། འོ་དེ་ཡིན་དུས་རྣམ་པར་སྤངས་ཏེ་གཟུང་འཛིན་གཉིས་མེད་ཀྱི་དེ་ནི་དོན་རྟོགས་ཀྱི་རེད་ཟེར་ཡ། ད་དེ་འདྲ་ཅིག་བརྗོད་བྱ་རྫོགས་ཚིག་ཅིག་དགོས་ས་རེད། རྣམ་པར་སྤངས་སོ་ཟེར་འགྲོ། འོ་ད་དེ་གི་དེ་ནི་དེ་ལ་འདི་དོན་ལ་ཕྱིན་ཅི་མ་ལོག་པ་ཟེར་ཡ་དེ་རེད། ད་དེ་ནི་ད་ལྟ་འདི་གསུམ་པ། ཡིད་བྱེད་ལ་ཕྱིན་ཅི་མ་ལོག་པ་ཟེར། ད་ཡིད་ལ་བྱེད་པ་ཕྱིན་ཅི་མ་ལོག་པ་ཟེར་ཡ་འདི་གཙོ་བོ་གཟུང་འཛིན་གཉིས་སྣང་གི་རྒྱུ་དེ་གཞན་དབང་རྣམ་རིག་ཙམ་དེ་ཡིན་པ་རེད། དེ་ལ་དེ་ནི་ཕྱིན་ཅི་མ་ལོག་པ་གང་ཡིན་པ་དེ་ལ་དེ་ནི་ཡིད་ལ་བྱེད་པ་ཕྱིན་ཅི་མ་ལོག་པ་ཟེར་དེ་རེད། དེ་ཡི་རྟོག་པ་དེ་ཡི་དགོས་པ་ཡིས། རྟོག་པ་ཡིད་བྱེད་དེའི་གནས་ནས། ཡིད་ལ་བྱེད་པ་མ་ལོག་པའོ། གཉིས་སུ་སྣང་བའི་རྒྱུ་ལའོ་ཞེས་པ་ལ་སོགས་པ་གསུངས་ཏེ། ད་དེ་ནས་ད་ལྟ་འདི་གཟུང་བ་དང་འཛིན་པར་རྟོག་པ་དེ་ཡིས་ཡོངས་སུ་བསྒོས་པ་ཡིས་གསུངས་དུས་ཙང་ནས། གཟུང་འཛིན་གྱི་རྣམ་པར་རྟོག་པ་དེ་ཡིས། ད་ད་ལྟ་ང་རང་ཚོ་ལ་གཟུང་འཛིན་གྱི་རྣམ་པར་རྟོག་པ་རྣམ་པ་སྣ་ཚོགས་པ་ཞིག་སྐྱེས་བསྡད་ཀྱི་ཡོད་རེད་བ། དེ་འདྲའི་གི་གཟུང་འཛིན་རྣམ་པར་རྟོག་པ་རྣམ་པ་སྣ་ཚོགས་པ་ཞིག་སྐྱེས་བསྡད་ཡ་འདི། སྔོན་མའི་གི་དེ་ནས་གཟུང་འཛིན་རྣམ་རྟོག་གིས་བཞག་བྱས་པའི་བག་ཆགས་སད་པའི་སྟོབས་ཀྱི་སྒོ་ནས་གཟུང་འཛིན་རྣམ་རྟོག་སྐྱེས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་དེ་ནས་གཟུང་འཛིན་རྣམ་རྟོག་སྐྱེས་བསྡད་པ་དེ་ལ་བརྟེན་ནས་ཡང་མ་འོངས་པ་ལ་གཟུང་འཛིན་རྣམ་རྟོག་སྐྱེ་བར་འགྱུར་བའི་བག་ཆགས་ཡོངས་སུ་བསྒོས་འགྲོ་གི་ཡོད་རེད། དེ་བྱེད་དུས་ཙང་ནས་རྟོག་པ་དེ་ཡིས་ཡོངས་སུ་བསྒོས་པ་ཡིས། རྟོག་པ་ཡིད་བྱེད་དེ་ཡི་གནས། ཞེས་པ་དེ་ནས་ད་རྟོག་པ་ཡིད་ལ་བྱེད་པ་དེ་གི་འབྱུང་གནས་འདྲ་བོ་དེ་ག་རེ་འདུག་ཟེར་ན་ཀུན་གཞི་རྣམ་པར་ཤེས་པ་ཟེར་ཡ་དེ་རེད་འདུག་ཡོད་རེད། དེ་བྱེད་དུས་ཙང་ནས་ཀུན་གཞི་རྣམ་པར་ཤེས་པ་ཟེར་ཡ་དེ་ལ་གཙོ་བོ་དེ་ནི་རྒྱུ་ཡི་ཆ་གཅིག་དང་འབྲས་བུ་གི་ཆ་རྣམ་པ་གཉིས་དེ་འདྲ་ཅིག་ཡོང་གི་ཡོད་རེད། ད་ལྟ་ང་རང་ཚོ་རྣམ་རྟོག་དེ་ནི་གཟུང་འཛིན་གྱི་རྣམ་རྟོག་སྐྱེས་བསྡད་པ་འདི་འབྲས་ཆ་ནས་བསམ་བློ་བཏང་སོང་བ་ཡིན་ན། དེ་ད་ལྟ་འདི་ཀུན་གཞིའི་སྟེང་དུ་སྔོན་མའི་གི་བཞག་པའི་གི་བག་ཆགས་སད་བསྡད་པའི་གི་ཆ་དེ་ཡིན་དགོས་རེད། དེ་ནི་ད་ལྟ་འདི་རྟོག་པ་སྐྱེས་བསྡད་པ་འདི་ལ་དེ་ནི་མ་འོངས་པ་གི་དེ་ནི་གཟུང་འཛིན་གྱི་རྟོག་པ་འབྱུང་རུང་གི་ཆ་ལ་བསམ་བློ་བཏང་སོང་བ་ཡིན་ན་ནི་ཀུན་གཞི་གི་དེ་ནི་ས་བོན་གྱི་ཆ་ཟེར་ཡ་དེ་ཆགས་ཡོང་གི་ཡོད་རེད། བག་ཆགས་གསར་པ་བཞག་འགྲོ་གི་ཡོད་རེད། འོ་ད་དེ་ཡིན་དུས་རྟོག་པ་དེ་ཡིས་ཡོངས་སུ་བསྒོས་པ་ཡིས། རྟོག་པ་ཡིད་བྱེད་དེ་ཡི་གནས། གང་འབྱུང་གནས། ཡིད་ལ་བྱེད་པ་དེ་ཡི་འབྱུང་ཁུངས་ངོ་མ་དེ་ག་རེ་རེད་ཟེར་ན་གཟུང་འཛིན་གཉིས་སུ་སྣང་བའི་གི་རྟོག་པ་དེའི་འབྱུང་གནས་ངོ་མ་དེ་ཀུན་གཞི་རྣམ་པར་ཤེས་པ་ཟེར་ཡ་དེ་ཡིན་པ་རེད། དེ་འདྲ་བོ་ཤེས་པ་གང་ཡིན་པ་དེ་ནི་ཡིད་ལ་བྱེད་པ་ཕྱིན་ཅི་མ་ལོག་པ་ཟེར་ནས་ད་གསུངས་པ་ཡིན་པ་རེད་ཞེས་པའི་དོན་རེད། འོ་དེ་ནས་དེ་དང་དེ་ཡིད་ལ་བྱེད་པ་ཕྱིན་ཅི་མ་ལོག་པ། ད་ཡིད་ལ་བྱེད་པ་གང་ལ་ཕྱིན་ཅི་མ་ལོག་པ་ཡིན་ཅེ་ན། ད་ཡིད་བྱེད་ག་རེ་ལ་ཕྱིན་ཅི་མ་ལོག་པ་རེད་ཟེར་ན། ད་སྤྱིར་བཏང་ད་ལྟ་འདི་འབྱུང་གནས་ལ་ཕྱིན་ཅི་མ་ལོག་པ་ཟེར་གསུངས་པ་རེད་བ། གནས་ཟེར་ནས་ཁོ་ཅིག་མདོར་བསྡུས་བསྟན་པ་རེད། ད་དེ་ཕར་རྒྱས་བཤད་གནང་ཡོང་གི་ཡོད་རེད། གཉིས་སུ་སྣང་བའི་རྒྱུ་ལ་སྟེ་གསུངས་འདུག་བ། གཟུང་འཛིན་གཉིས་སུ་སྣང་བའི་གི་རྒྱུ་གང་ཡིན་པ་དེ་ལ་དེ་ནི་ཕྱིན་ཅི་མ་ལོག་པ་ཆགས་ཡོང་གི་ཡོད་རེད། ད་གཟུང་འཛིན་གཉིས་སུ་སྣང་བའི་རྒྱུ་ཟེར་དུས་ད་གིན་ཞུས་པ་ནང་བཞིན་དུ་ཀུན་གཞི་རྣམ་པར་ཤེས་པ་དེ་རེད། ཁ་སང་སྔོན་མ་ཡང་ང་ཚོ་འདི་གསུངས་སོང་། ག་རེ་ཟེར་སེམས་ད་ལྟ་འདི་ད་གྲུབ་མཐའ་འདི་གི་ལུགས། ཐེག་པ་ཆེན་པོ་སེམས་ཙམ་པ་ཡན་ཆད་ཀྱི་ལུགས་འདྲ་བོ་ཅིག་ཡིན་ན། དེ་ནས་ཕྱི་ནང་གི་སྣོད་བཅུད་དངོས་པོ་ཡོད་དོ་ཅོག་ཐམས་ཅད་དེ། དེ་ནས་བག་ཆགས་སད་སྟོབས་ལ་བརྟེན་ནས་དེ་ནས་བྱུང་བསྡད་པ་འདྲ་བོ་ཅིག་དཔེར་ན་ཕྱི་གནས་དོན་ལུས་གསུམ་གྱི་བག་ཆགས་བཞག་པ་ལ་བརྟེན་ནས་གནས་དོན་ལུས་སུ་སྣང་ཡོང་བ་ལྟ་བུ། ནང་ཡིད་འཛིན་རྟོག་གསུམ་གྱི་བག་ཆགས་བཞག་པ་ལ་བརྟེན་ནས་ཡིད་འཛིན་རྟོག་གསུམ་གྱི་རྟོག་པ་སྐྱེ་ཡོང་བ་ལྟ་བུ་དང་དེ་འདྲ་ཅིག་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་དེ་མཐའ་དག་དེ་ནས་འབྱུང་སའི་གི་རྒྱུ་འདྲ་བོ་དེ་ཀུན་གཞི་རྣམ་པར་ཤེས་པ་དེ་རེད་གསུངས། གཟུང་འཛིན་གཉིས་སུ་སྣང་བའི་རྒྱུ་ལ་སྟེ། རྟོག་པ་ཡིད་ལ་བྱེད་པ་ནི་བརྒྱུད་པའི་འདུ་ཤེས་ཕྱིན་ཅི་མ་ལོག་པར་བསྒོམ་པའོ་གསུངས། འོ་ད་དེ་ཡིན་དུས་གཟུང་འཛིན་གཉིས་སུ་འབྱུང་བྱེད་ཀྱི་དེ་ནི་རྒྱུ། འོ་ད་ཀུན་གཞི་རྣམ་པར་ཤེས་པ་གང་ཡིན་པ་དེ་ཉིད་ལ་དེ་ནི་དེ་དང་དེ་ད་ཕྱིན་ཅི་མ་ལོག་པ་ཟེར་ཡ་ད་དེ་ཡིན་པ་རེད། རྒྱུ་ཡི་ཆ་ནས་བཞག་བྱས་པའི་དེ་ནི་བག་ཆགས་རྣམ་པ་སྣ་ཚོགས་པའི་ད་ཀུན་གཞི་དེ་ལ་དེ་ནི་ཕྱིན་ཅི་མ་ལོག་པ་གསུངས། ད་དེ་བྱེད་དུས་ཙང་ནས་འདི་ན་དངོས་སུ་ད་ལྟ་འདི་གཟུང་འཛིན་གཉིས་སུ་སྣང་བའི་གི་རྒྱུ་ཀུན་གཞིའི་རྒྱུ་ཆ་དེ་གཙོ་བོ་བྱས་ནས་གསུངས་བཞག་པ་རེད། དེ་ད་ལྟ་འདི་རྟོག་པ་དེ་ཡིས་བསྒོས་པ་ཡི་རྟོག་པ་ཡིད་བྱེད་ཟེར་ནས་གསུངས་ཡོང་དུས་ཙང་ནས་དེ་དུས་ཀུན་གཞི་རྣམ་ཤེས་འདྲེས་ཆ་དེ་ཡང་དེ་ནི་བསྟན་བཞག་པ་ཡིན་པ་ལྟ་བུ་རེད། གང་ཡིན་ཟེར་ན་ད་ཅི་ཞུས་པ་ནང་བཞིན་དུ། དེ་ནི་ད་ལྟའི་གི་རྟོག་པ་འདི། རྒྱུ་ཡི་ཆ་ལ་བསམ་བློ་བཏང་ཡོང་དུས་ཙང་ནས་མ་འོངས་པ་གི་རྟོག་པ་འབྱུང་རུང་གི་ས་བོན་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ཙང་ནས་ཀུན་གཞིའི་རྒྱུ་ཆ་ཆགས་འགྲོ་རེད། དེ་ད་ལྟའི་གི་རྟོག་པ་འདི་ཚོ་ཚང་མ་དེ་སྔོན་མའི་གི་དེ་ནས་ཀུན་གཞིའི་སྟེང་དུ་རྟོག་པ་སྔ་མའི་གི་བཞག་པའི་གི་བག་ཆགས་སད་སྟོབས་ལ་བརྟེན་ནས་བྱུང་སོང་བའི་རྟོག་པ་ཡིན་པའི་ཆ་ནས་དེ་ནས་ཀུན་གཞི་འདྲེས་ཆ་ཟེར་ཡ་དེ་ཆགས་ཡོང་གི་ཡོད་རེད། འོ་ད་དེ་ཡིན་དུས་དེ་འདྲའི་གི་ཀུན་གཞི་གི་སྟེང་གི་རྒྱུ་འབྲས་ཕྲུགས་གཉིས་ཤེས་སོང་བ་གང་ཡིན་པ་དེ་ཉིད་ལ་དེ་ད་ལྟ་འདི་ཡིད་ལ་བྱེད་པ་ཕྱིན་ཅི་མ་ལོག་པ་ཟེར་ནས་ད་གསུངས་བཞག་པ་ཡིན་པ་རེད་ཞེས་པའི་དོན་རེད། འོ་དེ་རེད། འདུ་ཤེས་ཕྱིན་ཅི་མ་ལོག་པ་བསྒོམ་པའོ། ད་འདི་ནས་མ་དེ་ནས་ད་ལྟ་འདི་བཞི་པ་རེད། ད་བཞི་པ་དེ་ལ་ད་ལྟ་འདི་གསུངས་ཡོང་འདུག་བ་ག་རེ་ཟེར། སྣང་ཡང་མི་བདེན་པ་སྒྱུ་མ་ལྟར་རྟོགས་པའི་མཐའ་གཉིས་ལ་མི་འཁྲུལ་བ་ཕྱིན་ཅི་མ་ལོག་པ་ཟེར་ཡ་དེ་རེད། ད་ད་ལྟ་གོང་དུ་ཡིད་བྱེད་ཕྱིན་ཅི་མ་ལོག་པ་དེ་རེད་བ། ད་ད་ལྟ་འདི་ནས་མ་མི་འཁྲུལ་བ་ཕྱིན་ཅི་མ་ལོག་པ་ཟེར་ཡ་དེ་རེད། ད་མི་འཁྲུལ་བ་ཕྱིན་ཅི་མ་ལོག་པ་ཟེར་དུས་ཙང་ནས་དོན་གྱིས་མེད་དང་ཡོད་པ་སྟེ། སྒྱུ་མ་ལ་སོགས་བཞིན་དུ་འདོད། དེ་ནི་མི་འཁྲུལ་མ་ལོག་སྟེ། ཡོད་དང་མེད་དང་མི་འཁྲུལ་ཕྱིར་ཞེས་བྱ་བ་གསུངས་ཏེ། ད་དེ་ཡིན་དུས། དོན་གྱིས་མེད་པ་དང་ཡོད་པ་སྟེ་ཟེར་དུས་ཙང་ནས། དོན་གྱི་ཆ་ནས་གཟུང་འཛིན་རྣམ་པ་གཉིས་པོ་དེ། ད་ངོ་བོ་གཏན་ནས་མ་གྲུབ་པ་མེད་པ་ཡིན་པ་དང་། གཟུང་འཛིན་གཉིས་སུ་སྣང་བའི་གི་བློ་གང་ཡིན་པ་དེ་ཉིད་ཡོད་པ་སྟེ། ད་དེ་ལ་དེ་ནི་ཡོད་མེད་རྣམ་པ་གཉིས་ཟེར་བཤད་རེད། དེ་ཡིན་དུས་ཙང་ནས་དེ་འདྲའི་གི་ད་ལྟ་འདི་ཡོད་པ་དང་མེད་པའི་གི་བདག་ཉིད་གཉིས་སུ་ཡིན་པ་དེ་ཉིད། གོང་དུ་བཤད་པ་དེ་དག་མེད་པ་དང་ཡོད་པ་དེ་དག་སྒྱུ་མ་དང་རྨི་ལམ་དང་སྨིག་རྒྱུ་དང་ཆུ་ཟླ་ལ་སོགས་པའི་རང་བཞིན་ཡིན་པར་འདོད་དེ། ད་དཔེར་ན་དེ་ནི་དོན་གྱི་སྒོ་ནས་མེད་པ་གཟུང་འཛིན་རྣམ་པ་གཉིས་འདྲ་ཅིག་ཡིན་ན་ཡང་སྒྱུ་མ་དང་རྨི་ལམ་ལྟ་བུ་ཡིན་པ། དོན་གྱི་སྒོ་ནས་དེ་ནི་དེ་དང་དེ་གཟུང་འཛིན་གཉིས་ཀྱི་ངོ་བོར་གྲུབ་པ་ལྟ་བུ་མ་ཡིན་པ་གསལ་རིག་ཙམ་གྱི་ངོ་བོ་ཡོད་པའི་གི་གཞན་དབང་གང་ཡིན་པ་དེ་ཉིད་ཡང་སྒྱུ་མ་དང་རྨི་ལམ་ལྟ་བུ་ལ་སོགས་པ་མདོར་ན་ཆོས་ཐམས་ཅད་དེ་ནི་སྒྱུ་མ་དང་རྨི་ལམ་ལྟ་བུའི་རང་བཞིན་ཡིན་པར་འདོད་དེ། དེ་དག་དངོས་པོར་ཡོད་པ་ཡང་མ་ཡིན་ལ། གཟུང་འཛིན་གཉིས་པོ་དེ་དངོས་པོ་རང་གི་ངོ་བོའི་སྒོ་ནས་གྲུབ་བསྡད་པ་ཡོད་པ་ཡང་མ་ཡིན་ལ། དེའི་འཁྲུལ་བ་ཙམ་དུ་ཐ་སྙད་ལ་ད་ཅིག་གཞན་དབང་དེ་གི་འཁྲུལ་གཞི་བྱས་ནས་འཁྲུལ་བསྡད་པ་དེ་འདྲ་ཅིག་ཡིན་དུས་ཙང་ནས་འཁྲུལ་བ་ཙམ་དུ་མེད་པ་ཡང་མ་ཡིན་པ། འོ་ད་དེ་འདྲ་ཡིན་དུས་ཙང་ནས་དེ་ནི་ད་ལྟ་འདི་སྒྱུ་མ་དང་རྨི་ལམ་ལྟ་བུ་རང་བཞིན་དེ་འདྲ་ཅིག་ཡིན་པ་རེད་གསུངས་པ་རེད། དེ་ལྟར་དོན་ལ་སྒྱུ་མ་ལ་སོགས་པ་ལྟ་བུ་མཐོང་ནས་དེ་ནི་སེམས་མི་འཁྲུལ་བ། ད་ཅིག་ཆོས་ད་ལྟ་འདི་ང་རང་ཚོ་འདྲ་ཅིག་ན་དོན་ལ་དེ་ནི་གཟུང་འཛིན་གཉིས་ལ་སོགས་པ་དང་དེ་བཞིན་དུ་གཟུང་འཛིན་གཉིས་སུ་སྣང་བའི་ཤེས་པ་དེ་ཚོ་དེ་སྒྱུ་མ་དང་རྨི་ལམ་ལྟ་བུ་དེ་ནི་མ་མཐོང་སོང་བ་ཡིན་དུས་ཙང་ནས་དེ་ནི་འཁྲུལ་སྣང་བདེན་པར་བཟུང་། བདེན་འཛིན་དེ་ལ་བརྟེན་ནས་དེ་ནི་སྲིད་པ་ཁམས་གསུམ་འཁོར་བའི་སྡུག་བསྔལ་རྣམ་པ་སྣ་ཚོགས་པ་ཅིག་མྱངས་ཡོང་གི་ཡོད་རེད་བ། དེ་ནི་ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནི་གཟུང་འཛིན་གཉིས་དང་དེ་འཁྲུལ་མཁན་གྱི་ཤེས་པ་དེ་དག་ཐམས་ཅད་དེ་སྒྱུ་མ་དང་རྨི་ལམ་ལྟ་བུ་ཡིན་པ་མཐོང་སོང་བ་ཡིན་དུས་ཙང་ནས་དེ་སེམས་ཕྱི་རོལ་གྱི་ཡུལ་ལ་ཕར་མི་འཁྲུལ་བ་ཡིན་པ་རེད་གསུངས་པ་རེད། མི་འཁྲུལ་བ་མཐོང་བ་གང་ཡིན་པ་དེ་ཉིད་ནི། དེ་ནི་མི་འཁྲུལ་བ་ཕྱིན་ཅི་མ་ལོག་པ་སྟེ། ད་དེ་ཡིན་དུས་ཙང་ནས་ད་ལྟ་འདི། མི་འཁྲུལ་བ་ཕྱིན་ཅི་མ་ལོག་པ་ཟེར་ཡང་འདི་གི་གཙོ་བོ་དེ་ནི་ད་ལྟ་འདི་ད། སྟོང་པ་ཉིད་ལ་དེ་ནི་དམིགས་པ་མི་གཡེང་བ་ཟེར་ཡ་ད་དེ་དེ་ནི། རྟོགས་པ་རྒྱུད་ལ་འཁྲུངས་ཡོང་གི་རེད་གསུངས་པ་རེད། དེ་ཡིན་དུས་ཕྱིན་ཅི་མ་ལོག་པའོ། མ་ལོག་པ་སྟེ་ཡོད་པ་དང་མེད་པ་ལ་སེམས་མི་འཁྲུལ་བའི་ཕྱིར་རོ། རྟོག་པ་ཐམས་ཅད་མི་འཇུག་པའི་ཕྱིར། ད་དེ་ཡིན་དུས་ཡོད་པ་དང་མེད་པ་ལ་སེམས་མི་འཁྲུལ་བའི་གི་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ན། དེ་ནས་ད་ལྟ་འདི་ད་བྱང་ཆུབ་སེམས་དཔའ་དེ་གིས་ཀུན་བརྟགས་ཀྱི་གནས་ཚུལ་དང་གཞན་དབང་གི་གནས་ཚུལ་ལ་སོགས་པ་ཐམས་ཅད་དེ་ནས་ཤེས་སོང་བ་ཡིན་ན། དཔེར་ན་དེ་ནས་ཐག་ཁྲ་སྦྲུལ་འཛིན་གྱི་བློ་ལྡོག་པར་བྱེད་པ་ལ་ཐག་པ་ལ་ཐག་པ་ཉིད་དུ་འདོད་ཤེས་ནས་ཐག་པ་ལ་སྦྲུལ་གྱིས་སྟོང་པ་ཡིན་པ་ཤེས་སོང་བ་ཡིན་ན། དེ་ནི་དེ་ནས་བཟུང་སྟེ་སྦྲུལ་འཛིན་གྱི་བློ་མི་འཇུག་པ་ཡིན་པ་ནང་བཞིན་དུ། དེ་ནས་ཀུན་བརྟགས་དང་གཞན་དབང་ལ་སོགས་པ་དེ་ཚོ་དེ་སྒྱུ་མ་དང་རྨི་ལམ་ལྟ་བུ་ཡིན་པ་ངེས་འགྲོ་བ་ཡིན་དུས་ཙང་ནས་དེ་ནི་རྣམ་པར་རྟོག་པ་ཡུལ་ལ་དེ་ནི་འཇུག་མ་རེད་གསུངས་པ་རེད། འོ་ད་དེ་འདྲ་ཡིན་ཙང་དེ་ནི་ད་ལྟ་འདི་མི་འཁྲུལ་བ་ཕྱིན་ཅི་མ་ལོག་པ་ཟེར་ནས་གསུངས་བཞག་པ་དེ་འདྲ་ཞིག་རེད་ཞེས་པ་དེ་བསྟན་པ་རེད། རྟོག་པ་ཐམས་ཅད་མི་འཇུག་པའི་ཕྱིར་རོ་གསུངས། ཐམས་ཅད་མིང་ཙམ་ཁོ་ན་སྟེ། རང་གི་མཚན་ཉིད་མ་ལོག་པའོ་ཞེས་བྱ་བ། ད་འདི་ནས་མ་དེ་ནས་ད་ལྟ་འདི། རྟོག་པ། ཐམས་ཅད་མི་འཇུག་པ་ཟེར་ད་འདི་ནས་གཙོ་བོ་ག་རེ་ཟེར་ན་ད་ལྟ་འདི་འདི་བཤད་ཡོང་གི་ཡོད་རེད། ག་རེ་ཟེར། རང་གི་མཚན་ཉིད། དེ་ནས་ཕྱིན་ཅི་མ་ལོག་པ་ཟེར་དེ་རེད། རྟོག་པ་ཐམས་ཅད་ཡུལ་ལ་མི་འཇུག་པ་ཡིན་པའི་ཕྱིར་ན། མིང་དང་གཟུགས་རྣམས་ནས་ཡིད་དམ་ཆོས་རྣམས་ཞེས་པའི་བར་ཐམས་ཅད་མིང་ཙམ་ཁོ་ན་ཉིད་དུ་ཤེས་པར་འགྱུར་ཏེ། ད་ད་ལྟ་གོང་དུ་ཡོད་པ་དང་མེད་པ་ལ་སེམས་མི་འཁྲུལ་བའི་གི་དེ་ནས་ད་ལྟ་འདི་ག་རེ་ཟེར་དགོས་རེད། ད་ ཏིང་ངེ་འཛིན་ཟེར་ན་འདྲ་རྟོགས་པ་དེ་འདྲ་ཞིག་རྒྱུད་ལ་སྐྱེས་སོང་དུས་ཙང་ནས་དེ་ནི་དེའི་འབྲས་བུ་འདྲ་བོ་དེ་ལ་རྟོག་པ་ཡུལ་ལ་མི་འཇུག་པ་ཡིན་པ་རེད། རྟོག་པ་ཡུལ་ལ་མི་འཇུག་པ་ཡིན་དུས་ཙང་ནས་མིག་དང་གཟུགས་རྣམས་ནས་ཡིད་དང་ཆོས་རྣམས་ཀྱི་བར་གྱི་མདོར་ན་དེ་ནི་ཕྱི་ཡུལ་གྱི་སྐྱེ་མཆེད་དང་ནང་དེ་ནི་དབང་པོ་གི་སྐྱེ་མཆེད་ལ་སོགས་པ་དེ་དག་ཐམས་ཅད་དེ་མིང་ཙམ་བརྡ་ཙམ་ཡིན་པ་ཉིད་དུ་དེ་ནི་ཤེས་འགྲོ་བ་ཡིན་པ་རེད། མིང་ཙམ་ཁོ་ན་རུ་ཤེས་པ་སྟེ། འདི་ནི་དེ་ནི་རང་གི་མཚན་ཉིད་ལ་ཕྱིན་ཅི་མ་ལོག་པའོ་གསུངས། ད་དེ་ཡིན་དུས་ཐམས་ཅད་ཞུས་པ་ནང་བཞིན་རེད། དཔེར་ན་མངོན་པ་དང་དེ་ཚོའི་སྐབས་འདྲ་བྱས་ན་རང་གི་མཚན་ཉིད་དང་སྤྱི་ཡི་མཚན་ཉིད་ཟེར་བཤད་ཡོང་དུས་ཙང་ནས་གཟུགས་སུ་རུང་བ་གཟུགས་ཀྱི་མཚན་ཉིད། ཉམས་མྱོང་ཚོར་བའི་མཚན་ཉིད་ཟེར་ཡ་འདྲ་བོ་དེ་ཚོ་ལ་རང་མཚན་ཟེར་གྱི་རེད། དེ་ནི་སྤྱི་གི་མཚན་ཉིད་དེ་ལ་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ཡ་ལྟ་བུ་དང་དེ་འདྲའི་གི་སྤྱི་མཚན་གསུངས་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་ད་ལྟ་འདིའི་རང་གི་མཚན་ཉིད་ཟེར་ཡ་དེ་དེ་ཙམ་མ་ཡིན་པར། མདོར་ན་དེ་ནི་ཕྱི་གི་ཡུལ་དང་ནང་གི་དབང་པོ་ལ་སོགས་པ་དེ་དག་ཐམས་ཅད་དེ་རང་གི་ངོ་བོའི་སྒོ་ནས་གྲུབ་པ་དེ་ནི་གཏན་ནས་མེད་པར་མིང་ཙམ་ཁོ་ན་ཉིད་དུ་ཤེས་སོང་བ་གང་ཡིན་པ་དེ་དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་རང་གི་མཚན་ཉིད་ལ་དེ་ནི་ཕྱིན་ཅི་མ་ལོག་པར་རྟོགས་པ་ཟེར་ནས་ད་གསུངས་པ་ཡིན་པ་རེད་གསུངས་རེད། ཕྱིན་ཅི་མ་ལོག་པའོ། ད་འོ་ན་དེ་རང་གི་མཚན་ཉིད་ལ་ཕྱིན་ཅི་མ་ལོག་པ་ཟེར་དུས་རང་གི་མཚན་ཉིད་དེ་ག་རེ་ཟེར་དུས། ཀུན་རྫོབ་དོན་ནི་འདི་མིང་ཙམ་མོ་ཞེས་འཛིན་པ་ཡིན་པས་དོན་དམ་པ་རང་གི་མཚན་ཉིད་ལའོ་ཟེར་ཡ། ད་འདི་ཀུན་རྫོབ་ཀྱི་མཚན་ཉིད་ལ་གོ་རྒྱུ་ཡོད་མ་རེད། དོན་དམ་གྱི་མཚན་ཉིད་ལ་གོ་དགོས་རེད་གསུངས་པ་རེད། ཀུན་རྫོབ་ཏུ་དེ་ནས་དེ་དང་དེ་ད་གཟུགས་སུ་རུང་བ་དང་ཉམས་སུ་མྱོང་བ་ཟེར་ཡ་འདྲ་དང་། དེ་བཞིན་དུ་དེ་ནས་དེ་དང་དེ་བདག་རྐྱེན་མིག་གི་རྣམ་པར་ཤེས་པ་སྐྱེ་བར་བྱེད་པ་ལ་དེ་ནི་མིག་དབང་ཟེར་ཡ་འདྲ་དང་། དེ་བཞིན་དུ་བདག་རྐྱེན་མིག་གི་རྣམ་པར་ཤེས་པ་སྐྱེ་བར་བྱེད་པའི་གི་དེ་ནི་དམིགས་རྐྱེན་དུ་གྱུར་པ་གང་ཡིན་པ་དེ་ལ་གཟུགས་ཟེར་ནས་གོ་སོ་སོའི་མཚན་ཉིད་ཙམ་ཅིག་ཡོད་རེད་བ། ཡིན་ན་དེ་དག་ཐམས་ཅད་དེ་མིང་ཙམ་ཡིན་པ་ཤེས་འགྲོ་དུས་ཙང་ནས་ད་རང་གི་མཚན་ཉིད་ཟེར་ཡ་འདི་དོན་དམ་པ་དེ་དག་ཐམས་ཅད་དེ་རང་གི་ངོ་བོའི་སྒོ་ནས་དེ་ནི་མ་གྲུབ་པའོ། ད་དེ་འདྲ་གི་བདག་ཉིད་ཡིན་པ་ཤེས་སོང་བ་དེ་ལ་ད་ལྟ་འདི་རང་གི་མཚན་ཉིད་ལ་ཕྱིན་ཅི་མ་ལོག་པ་ཟེར་ནས་བཤད་དགོས་རེད་ཟེར་ཡ་དེ་རེད། འོ་དེ་ཡིན་དུས་ལྔ་པ་དེ་ནི་རང་གི་མཚན་ཉིད་ལ་ཕྱིན་ཅི་མ་ལོག་པ་ཟེར་ཡ་དེ། ད་དེ་འདྲ་བོ་རང་གི་མཚན་ཉིད་ལ་ཕྱིན་ཅི་མ་ལོག་པ་དེ་ལྟ་བུ་རྟོགས་པ་རྒྱུད་ལ་སྐྱེས་སོང་བ་ཡིན་ན་དེ་ནི་ག་རེ་ཕན་གྱི་རེད་ཟེར་ན། ཀུན་རྫོབ་དང་དོན་དམ་པའི་བདེན་པ་ལ་དེ་ནི་མཁས་འགྲོ་གི་རེད་ཟེར། བདེན་གཉིས་ལ་མཁས་འགྲོ་བའི་རྒྱུ་མཚན་འདྲ་བོ་དེ་གཙོ་བོ་ཆོས་ཐམས་ཅད་ཀྱི་རང་གི་མཚན་ཉིད་ལ་མཁས་སོང་བའི་རྒྱུ་མཚན་སྒོ་ནས་ཆགས་ཡོང་གི་རེད་ཟེར་ཡ་དེ་རེད། དོན་དམ་པ་རང་གི་མཚན་ཉིད་ལའོ། ད་འདི་ནས་མ་དེ་ནས་ད་ལྟ་འདི་དྲུག་པ་དེ་རེད། སྤྱི་ཡི་མཚན་ཉིད་ལ་ཕྱིན་ཅི་མ་ལོག་པ་ཟེར་ཡ་དེ་རེད། ཆོས་ཀྱི་དབྱིངས་ནི་མ་རྟོགས་པར། འདི་ལྟར་ཆོས་ཡོད་མ་ཡིན་པ། དེ་ཕྱིར་སྤྱི་ཡི་མཚན་ཉིད་དེར། དེ་ནི་ཕྱིན་ཅི་མ་ལོག་པའོ་ཞེས་བྱ་བ་གསུངས་ཏེ། ད་དེ་ནས་ཆོས་ཐམས་ཅད་ལ་རྟག་གཅིག་རང་དབང་ཅན་གྱི་བདག་ལ་སོགས་པ་ལྟ་བུ་དང་། མདོར་ན་ཐ་སྙད་དུ་གཟུང་འཛིན་གྱི་བར་སྒྲོ་བཏགས་བཞག་པའི་བདག་གི་ངོ་བོ་དེ་འདྲ་ཅིག་གྲུབ་སོང་བ་མེད་པ་ཡིན་དུས་ཙང་ནས་བདག་མེད་ཀྱི་རང་བཞིན་རེད། བདག་མེད་པའི་རང་བཞིན་གྱིས། ཆོས་ཀྱི་དབྱིངས་ནི་མ་རྟོགས་པར། འདི་ལྟར་ཆོས་གང་ཡང་ཡོད་པ་མ་ཡིན་ཏེ། ད་དོན་དམ་གནས་ཚུལ་གྱི་དབང་དུ་བྱས་པ་ཡིན་ན། དེ་ནི་ཆོས་དབྱིངས་མ་ཡིན་པའི་གི་དེ་ནི་ཆོས་ཅི་ཡང་མེད་པ་ཡིན་པ་རེད། དཔེར་ན་ད་ལྟ་ཕར་ཕྱིན་གནས་སྐབས་སུ་ཡང་སྟོང་ཉིད་མ་ཡིན་པའི་གི་ཆོས་གང་ཡང་མེད་ཟེར་ནས་གནས་ཚུལ་གྱི་དབང་དུ་བྱས་པ་ཡིན་ན་དེ་འདྲ་ཞིག་གསུངས་ཡོང་བ་ནང་བཞིན་དུ། ད་ལྟ་འདི་ན་ཡང་དེ་ནི་ཆོས་དབྱིངས་ལས་གཞན་དུ་གྱུར་པའི་དེ་ནི་ཆོས་གང་ཡང་ཡོད་པ་མ་ཡིན་པ་རེད། མ་ཡིན་ཏེ། རྒྱུ་མཚན་དེའི་ཕྱིར་ན་ཆོས་སྤྱི་ཡི་མཚན་ཉིད་གང་ཡིན་པ་དེ་ཡང་དེ་ནི་ཆོས་ཀྱི་དབྱིངས་ཀྱི་རང་བཞིན་ཡིན་པ་ཤེས་པ་གང་ཡིན་པ་དེ་ལ་ཆོས་སྤྱི་གི་མཚན་ཉིད་ཤེས་པ་ཟེར་བཤད་པ་ཡིན་པ་རེད་གསུངས། དེར་ཤེས་པ་དེ་ནི་སྤྱི་ཡི་མཚན་ཉིད་ལ་ཕྱིན་ཅི་མ་ལོག་པའོ་གསུངས། ད་འདི་སྤྱི་མཚན་དང་རང་མཚན་རྣམ་པ་གཉིས་པོ་དེ་ངོ་བོ་གི་ཆ་ནས་གཅིག་པ་འདྲ་བོ་ཆགས་སོང་བ་རེད། ད་ལྟ་འདི་མིག་ལ་སོགས་པའི་གི་དེ་ནི་ཆོས་ཅན་གྱི་ཆོས་དེ་དག་ཐམས་ཅད་དེ་མིང་ཙམ་ཉིད་དུ་ཤེས་སོང་ཤེས་ནས་དེ་ཐམས་ཅད་དོན་ལ་དེ་ནི་ད་ལྟ་འདི་ད་སྤྲོས་པའི་གི་མཐའ་གང་དུ་ཡང་དེ་ནི་མི་གནས་པ་ཟེར་དགོས་ན་སྤྲོས་མཐའ་གི་ངོ་བོ་ལ་མ་གྲུབ་པ་དེ་ལ་དོན་དམ་རང་གི་མཚན་ཉིད་ཟེར་ནས་བཤད་བྱས་པ་རེད་བ། ད་ལྟ་འདི་ནི་སྤྱི་ཡི་མཚན་ཉིད་ཟེར་ཡ་དེ་ཡང་ན་ཆོས་ཀྱི་དབྱིངས་ཀྱི་རང་བཞིན་གང་ཡིན་པ་དེ་ལ་སྤྱི་གི་མཚན་ཉིད་ཟེར་བཤད་ཡོང་དུས་ཙང་ནས་ངོ་བོ་ལ་ཁྱད་པར་མེད་པ་ཡིན་པ་ཡིན་ན་ལྡོག་ཆ་ནས་བཏགས་ཡོང་དུས་ཙང་ནས་ད་ལྟ་འདི་རང་གི་མཚན་ཉིད་ཟེར་ཡ་དེ་ཆོས་ཅན་ལ་ལྟོས་པའི་སྒོ་ནས་དེ་ནི་རང་གི་མཚན་ཉིད་གཏན་ལ་འབེབས་དགོས་ཀྱི་རེད། ད་ལྟ་འདི་སྤྱི་ཡི་མཚན་ཉིད་ཟེར་ཡ་དེ་ཆོས་ཅན་ལ་ལྟོས་དགོས་ཀྱི་ཡོད་མ་རེད། ཆོས་ཅན་བྱེ་བྲག་པ་ཅིག་ལ་ལྟོས་དགོས་ཀྱི་མ་རེད། འོ་ད་དེ་ཡིན་དུས་ཆོས་དབྱིངས་སྤྱི་ལྡོག་ནས་མར་གཏན་ལ་ཕབ་བཞག་པ་དེ་ལ་དེ་ནི་ཆོས་སྤྱི་ཡི་མཚན་ཉིད་ཟེར་བཤད་པ་ཡིན་པ་རེད་གསུངས་རེད། འོ་དེ་ཡིན་དུས་དེའི་ཕྱིར་ན་ཆོས་སྤྱི་ཡི་མཚན་ཉིད་དེར་ཤེས་པ་དེ་ནི་སྤྱི་ཡི་མཚན་ཉིད་ལ་དེ་ནི་ཕྱིན་ཅི་མ་ལོག་པའོ་གསུངས། ད་འདི་གི་དེ་ནས་ད་ལྟ་འདི་ག་རེ་ལ་ཁྱད་པར་འཇུག་ཡོང་གི་ཡོད་རེད་ཟེར་ན། བྱང་ཆུབ་སེམས་དཔའ་དེ་ཚོ་གི་དེ་ནས་ཅིག་བྱང་ཆུབ་ཀྱི་སེམས་དེ་རྣམ་པར་དག་པའི་གི་དེ་ནི་དམིགས་པ་ལ་མཁས་པར་འཇུག་གི་རེད་གསུངས། དམིགས་པ་རྣམ་དག་ལ་མཁས་འགྲོ་གི་རེད་གསུངས་རེད། དེ་བཞིན་དུ་དེ་ནི་ལྷག་མཐོང་གི་དམིགས་པ་རྣམ་པར་དག་པ། བྱང་ཆུབ་ཀྱི་སེམས་ཀྱི་དམིགས་པ་རྣམ་པར་དག་པ། སྙིང་རྗེ་གི་དམིགས་པ་རྣམ་པར་དག་པ་ལ་སོགས་པ་ལྟ་བུ་དེ་འདྲའི་གི་རྣམ་དག་གི་དོན་ལ་དེ་ནི་མཁས་པ་ཆགས་ཡོང་གི་ཡོད་རེད་གསུངས། དེ་ཡིན་དུས་ཙང་ནས་དེ་ནི་སྤྱི་ཡི་མཚན་ཉིད་ལ་ཕྱིན་ཅི་མ་ལོག་པ་ཟེར་ནས་དྲུག་པ་དེ་གསུང་གི་ཡོད་ས་རེད། འོ་དེ་འདྲ་རེད། དེ་ནས་འདི་ནི་མ་བདུན་པ་མ་དག་པ་དང་དག་པ་ལ་དེ་ནས་ད་ལྟ་ཕྱིན་ཅི་མ་ལོག་པ་ཟེར་དེ་རེད། ཕྱིན་ཅི་ལོག་གི་ཡིད་ལ་བྱེད། མ་སྤངས་པ་དང་སྤངས་པ་ལས། དེ་ནི་མ་དག་རྣམ་དག་སྟེ། དེ་ཡང་དེ་ལ་མ་ལོག་པའོ། ད་དེ་ཡིན་དུས་ཙང་ནས་ད་ལྟ་འདི་སྒྲིབ་པ་དག་པ་དང་སྒྲིབ་པ་མ་དག་པ་ཟེར་ཡ་དེ། ཡུལ་ཁོ་རང་གི་གནས་ཚུལ་གྱི་ཆ་ནས་ཚུར་དག་པ་དང་མ་དག་པ་ཟེར་ཡ་གི་རྣམ་གཞག་དེ་འདྲ་ཅིག་མེད་པ་ཡིན་པ། དག་པ་དང་མ་དག་པ་ཟེར་རྒྱུ་དེ་ཡང་གཙོ་བོ་དེ་ནི་ད་ལྟ་འདི་ད་ཕྱིན་ཅི་ལོག་གི་བློ། ཕྱིན་ཅི་ལོག་གི་ཡིད་བྱེད་དེ་ཚོ་སྤངས་སོང་བ་ཡིན་ན་དག་པ་དང་། ཕྱིན་ཅི་ལོག་གི་ཡིད་བྱེད་དེ་ཚོ་མ་སྤངས་པ་ཡིན་ན་མ་དག་པ་ཟེར་ཡ་མ་གཏོགས་པའི་ཡུལ་ཁོ་རང་གི་ངོས་ནས་དེ་ནི་དག་མ་དག་གི་རྣམ་གཞག་མེད་པ་དང་དེ་འདྲ་ཅིག་ཤེས་སོང་བ་དེ་ལ་དག་པ་དང་མ་དག་པ་ལ་ཕྱིན་ཅི་མ་ལོག་པ་ཟེར་ན་ད་དེ་གསུངས་ཡོང་གི་ཡོད་རེད། འོ་དེ་ཆེད་དུ་འདི་ན་ཡང་གསུངས་འདུག་བ། ཕྱིན་ཅི་ལོག་གི་ཡིད་ལ་བྱེད་པ་མ་སྤངས་པ་དང་། ཕྱིན་ཅི་ལོག་གི་ཡིད་ལ་བྱེད་པ་དེ་སྤངས་པ་ལས་ ཆོས་ཀྱི་དབྱིངས་དེ་ནི་མ་དག་པ་དང་རྣམ་པར་དག་པ། སྤྱིར་བཏང་དེ་ནི་ད་ལྟ་འདི་ཆོས་དབྱིངས་ཆོས་ཅན་གྱི་སྒོ་ནས་དེ་ནི་ད་ལྟ་འདི་མ་དག་པ་སེམས་ཅན་གྱི་ཁམས་དང་། དག་པ་ཅུང་ཟད་དག་པ་བྱང་ཆུབ་སེམས་དཔའི་ཁམས་དང་། ཤིན་ཏུ་རྣམ་པར་དག་པ་སངས་རྒྱས་ཀྱི་ཁམས་ཟེར་ནས་ད་དེ་འདྲའི་གི་དབྱེ་བ་ཅིག་ཕྱེ་ཡོང་གི་ཡོད་རེད་བ། དེ་ཡིན་དུས་དེ་འདྲའི་གི་དག་པ་དང་མ་དག་པའི་གི་ཆོས་ཀྱི་དབྱིངས་ཟེར་ཡ་དེ་ཡང་ཆོས་དབྱིངས་ཁོ་རང་གི་ངོས་ནས་ཚུར་དག་མ་དག་གི་དབྱེ་བ་གཉིས་ཡོད་པའི་རྒྱུ་མཚན་མ་ཡིན་པར། གཙོ་བོ་དེ་ནི་ཆོས་དབྱིངས་དེ་ལྡན་གྱི་གང་ཟག་དེ་གི་ཕྱིན་ཅི་ལོག་གི་དེ་ནི་བློ་ཡིད་ལ་བྱེད་པ་ཟེར་དགོས་རེད་བ། འོ་ད་དེ་ཚོ་དེ་ནི་སྤང་བ་དང་མ་སྤང་བའི་གི་ཁྱད་པར་ལ་བརྟེན་ནས་དེ་ནི་ཆོས་དབྱིངས་དེ་ལ་དག་མ་དག་གི་ཐ་སྙད་ལྟར་བཞག་པ་ཙམ་གྱིས་མ་གཏོགས་པའི་དེ་ནི་ཆོས་དབྱིངས་ཁོ་རང་གི་ངོ་བོ་ལ་འོ་ད་དེ་འདྲའི་གི་ཆ་ཤས་གཉིས་མེད་པ་ཉིད་དུ་ངེས་འགྲོ་བ་ལྟ་བུ་དེ་ལ་དེ་ནི་དེ་དང་དེ་དག་མ་དག་ལ་དེ་ནི་འོ་ད་ཕྱིན་ཅི་མ་ལོག་པ་ཟེར་ཡ་ད་དེ་གསུངས་པ་ཡིན་པ་རེད། ད་འདི་གི་དེ་ནས་ད་འདི་དོན་འདི་ཆོས་ཁོང་དུ་ཆུད་སོང་བ་ཡིན་ན་ག་རེ་ལ་འཁེལ་གི་རེད་ཟེར་ན། ཆོས་ཀྱི་དབྱིངས་གང་ཡིན་པ་དེ་ལ་སྒྲིབ་བྱེད་ཀྱི་སྒྲིབ་པ་དེ་སྤང་བར་བྱེད་པ་དང་། སྒྲིབ་བྱེད་ཀྱི་སྒྲིབ་པ་དེ་མ་སྤང་བ་ཡིན་ན་སྐྱོན་ཡོན་ག་རེ་ཡོད་པ་དང་། སྒྲིབ་པ་དེ་སྤངས་སོང་བ་ཡིན་ན་ཡོན་ཏན་ག་རེ་ཡོད་པ་ལྟ་བུ་དེ་འདྲའི་གི་དེ་ནས་ད་འདི་སྐྱོན་ཡོན་གྱི་ཐོག་ལ་ད་ཤིན་ཏུ་ནས་ཀྱང་དེ་ནས་མཁས་པར་འཇུག་ཡོང་གི་རེད་ཟེར་ཡ་དེ་གསུངས་པ་རེད། དེ་ལ་ཕྱིན་ཅི་མ་ལོག་པའོ། ད་འདི་ནས་མ་དེ་ནས་ད་འདི་བདུན་པ་དེ་རེད། བདུན་པ་ད་ནི་འདི་གསུངས་རེད་བ། ག་རེ་ཟེར། གློ་བུར་བར་ཕྱིན་ཅི་མ་ལོག་པ་ཟེར་དེ་རེད། ད་གློ་བུར་བ་ཕྱིན་ཅི་མ་ལོག་པ་གསུངས་ཡོང་དུས་ཙང་ནས་གཙོ་བོ་དེ་ནི་ད་འདི་ཆོས་ཀྱི་དབྱིངས་ནི་རང་བཞིན་གྱིས། རྣམ་པར་དག་ཕྱིར་ནམ་མཁའ་བཞིན། གཉིས་ནི་གློ་བུར་བྱུང་བ་སྟེ། དེ་ཡང་དེ་ལ་མ་ལོག་པའོ་ཟེར་དེ། ད་འདི་གློ་བུར་བ་ལ་མཁས་པ་གསུངས་ཡང་འདི་དཔེར་ན་དེ་ནི། སྒྲིབ་པ་རྣམ་པར་མ་དག་པའི་གི་སོ་སོའི་སྐྱེ་བོ་ཟེར་ཡ་གཅིག་དང་། ཕྱིས་སུ་དེ་ནས་སྒྲིབ་པ་རྣམ་པར་དག་པ་ཟེར་ཡ་དེ་འདྲའི་གི་རྣམ་དག་ཟེར་ནས་གཉིས་གསུངས་ཡོང་གི་ཡོད་རེད་བ། དེ་འདྲ་བོ་རྣམ་པར་མ་དག་པ་དེ་ཡང་གློ་བུར་བ་རེད་ལ། རྣམ་པར་དག་པ་བ་ཟེར་ཡ་དེ་ཡང་གློ་བུར་བ་རེད་ཟེར་ཡ་ད་དེ་འདྲ་བོ་ཤེས་སོང་བ་དེ་ལ་དེ་ནས་གློ་བུར་བ་ལ་ཕྱིན་ཅི་མ་ལོག་པ་ཟེར་ཡ་དེ་གསུངས་རེད། དེ་ཡིན་དུས་ཆོས་ཀྱི་དབྱིངས་ནི་རང་བཞིན་གྱིས་རྣམ་པར་དག་པ་ཡིན་པའི་ཕྱིར་ན་ནམ་མཁའ་བཞིན་ཡིན་ལ། ད་ཆོས་དབྱིངས་ཁོ་རང་གི་ངོ་བོ་ལ་དམིགས་བསལ་གྱི་དེ་ནས་རྣམ་པར་མ་དག་པའི་གི་ཆ་དང་རྣམ་པར་དག་པའི་གི་ཆ་ཟེར་ཡ་དེ་འདྲའི་གི་དབྱེ་བ་མེད་པ་ཡིན་པ་རེད། རང་བཞིན་གྱིས་ཁོ་རྣམ་པར་དག་སོང་བ་ནམ་མཁའ་ནང་བཞིན། འོ་ད་སྤྲོས་པའི་གི་ཚོགས་ཐམས་ཅད་དེ་ནས་དེ་འདྲ་ཅིག་དག་སོང་བ་ཡིན་པ་རེད། ཡིན་ན་ཡང་དེ་འདྲ་བོ་དེ་ནས་ད་འདི་ད་ཆོས་དབྱིངས་དེ་ཉིད་ལ་དེ་ནས་སོ་སོ་སྐྱེ་བོའི་གནས་སྐབས་སུ་རྣམ་པར་མ་དག་པ་དང་ཕྱིས་སངས་རྒྱས་ཀྱི་གནས་སྐབས་སུ་རྣམ་པར་དག་པ་ཟེར་ནས་དེ་འདྲ་ཅིག་བཤད་ཡོང་དུས་ཙང་ནས། དེ་ནས་དེ་ལ་ང་རང་ཚོ་གི་ད་ཅིག་ནམ་རྒྱུན་བསམ་ཚུལ་འདྲ་བོ་དེ་ལ་ག་རེ་བསམ་དགོས་རེད་ཟེར་ན། ཕྱིས་སུ་རྣམ་པར་དག་སོང་བ་གང་ཡིན་པ་དེ་ཉིད་ད་ཁོ་རང་ཆོས་དབྱིངས་ཁོ་རང་གི་ངོ་བོ་ཡིན་བསྡད་པ། ཕྱིས་སུ་ད་ལྟ་འདི་སྔོན་ལ་རྣམ་པར་མ་དག་པ་གང་ཡིན་པ་དེ་ཉིད་ཆོས་དབྱིངས་ཀྱི་ངོ་བོ་མ་ཡིན་པ་ཉིད་དུ་འཛིན་པ་ལྟ་བུ་དེ་འདྲའི་གི་རྣམ་པར་དག་མ་དག་གཉིས་སྦྱར་ཡོང་གི་ཡོད་རེད། དེ་བཞིན་དུ་ཡང་ཁ་ཤས་ཀྱིས་ད་ལྟ་འདི་ང་རང་ཚོ་གི་སེམས་ཀྱི་རང་བཞིན་གང་ཡིན་པ་དེ་དག་པ་མ་ཡིན་པ། གཙང་བ་མ་ཡིན་པ། དང་པོ་མ་དག་པའི་རང་བཞིན་ཡིན་སོང་བ་འདྲ་བོ། འོ་ད་ཕྱིས་སུ་རྣམ་པར་དག་རྒྱུ་ཡོད་འདྲ་བ་འདྲ་བོ། འོ་ད་དེ་འདྲའི་འཛིན་ཡོང་དུས་ཙང་ནས་ད་དེ་གནས་ཚུལ་ལ་ཕྱིན་ཅི་ལོག་སོང་བ་རེད་བ། དེ་བྱེད་དུས་ཙང་ནས་རྣམ་པར་མ་དག་པ་དང་རྣམ་པར་དག་པ་རྣམ་པ་གཉིས་ཆར་དེ་ཡང་གློ་བུར་དུ་བྱུང་བཞག་པ་ཅིག་རེད། གློ་བུར་དུ་ཕར་དེ་ནས་ཅིག་སྒྲོ་བཏགས་བཞག་པ་ཟེར་དགོས་རེད་བ། འོ་ད་དེ་འདྲའི་གི་བདག་ཉིད་ཅིག་མ་གཏོགས་པའི་དོན་དམ་ཆོས་ཉིད་ཁོ་རང་གི་ངོས་ནས་དེ་ནི་དག་མ་དག་རྣམ་པ་གཉིས་སུ་མེད་པ་ཡིན་དུས། འོ་ད་དེ་ཤེས་སོང་བ་དེ་ལ་དེ་ནི་གློ་བུར་དུ་བྱུང་བ་དེ་ལ་ཕྱིན་ཅི་མ་ལོག་པ་ཟེར་ཡ་ད་དེ་བསྟན་པ་ཡིན་པ་རེད་གསུངས་རེད། ད་དེ་ཡིན་དུས་ཙང་ནས་དེ་ནས་ད་ལྟ་འདི་གི་དེ་ནས་ག་རེ་ཁོང་དུ་བསྟན་གྱི་ཡོད་རེད་ཟེར་ན། གཙོ་བོ་ཆོས་དབྱིངས་དེ་ལ་ཀུན་ནས་ཉོན་མོངས་པ་འཁོར་བ་གི་གནས་སྐབས་ཟེར་ཡ་གཅིག་དང་། རྣམ་པར་དག་པ་མྱ་ངན་ལས་འདས་པའི་གནས་སྐབས་ཟེར་ཡ་དེ་འདྲའི་གི་གནས་སྐབས་དུས་གཅིག་ཡོད་རེད་བ། དེ་འདྲ་བོ་དུས་གང་ཡིན་པ་དེ་ཉིད་ཡང་ཕར་བཅོས་མ་གློ་བུར་བའི་རང་བཞིན་ཡིན་པ་མ་གཏོགས་པའི་རང་བཞིན་བདེན་གྲུབ་ཀྱི་ཐོག་ནས་དེ་ནས་ད་ལྟ་འདི་ད་ཀུན་ཉོན་འཁོར་བ་དང་རྣམ་བྱང་མྱང་འདས་ཟེར་ཡ་གཅིག་མེད་པ་ཡིན་པ་ད་དེའི་སྒོ་ནས་དེ་ནས་རྟོགས་ཐུབ་ཀྱི་རེད་ཟེར་ཡ་དེ་གསུངས་པ་རེད། གློ་བུར་དུ་བྱུང་བ་དེ་ལ་ཕྱིན་ཅི་མ་ལོག་པའོ། དེ་ནས་འདི་ནས་མ་ད་གཙོ་བོ་ད་ལྟ་འདི་འདི་གསུངས་རེད། ག་རེ་ཟེར། དགུ་པ། ད་དགུ་པ་དང་10པ་རྣམ་པ་གཉིས་པོ་དེ་མཉམ་དུ་གསུངས་ཡོང་གི་འདུག་དཔེར་ན་མི་དངང་བ་ཕྱིན་ཅི་མ་ལོག་པ་ཟེར་ཡ་དེ་དང་། དེ་ནས་དེ་བཞིན་དུ་ང་རྒྱལ་མེད་པ་ཕྱིན་ཅི་མ་ལོག་པ་ཟེར་ཡ་ད་དེ་འདྲ་བོ་རྣམ་པ་གཉིས་རེད་བ། ད་དེ་གཅིག་ཆར་དུ་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས། ཆོས་རྣམས་དང་ནི་གང་ཟག་གི། ཀུན་ནས་ཉོན་མོངས་རྣམ་དག་མེད། མེད་ཕྱིར་དེ་བས་སྐྲག་དང་ང་། མེད་དེ་དེ་ཕྱིར་མ་ལོག་པའོ། ཞེས་བྱ་བ་གསུངས་ཏེ། ད་དེ་ཡིན་དུས་ཙང་ནས་ཆོས་རྣམས་དང་ནི་གང་ཟག་གི་ཀུན་ནས་ཉོན་མོངས་པ་དང་རྣམ་པར་དག་པ་ཡང་མེད་ལ། དེ་མེད་པའི་ཕྱིར་དེ་བས་སྐྲག་པ་དང་ང་རྒྱལ་བ་ཡང་མེད་དེ། ད་དེ་གསུངས་དུས་ཙང་ནས་ཆོས་རང་བཞིན་གྱིས་གྲུབ་པ་དང་གང་ཟག་རང་བཞིན་གྱིས་གྲུབ་པ་ལྟ་བུ་ཀུན་ཉོན་འཁོར་བས་ཀྱིས་བསྡུས་པའི་ཆོས་དང་། དེ་བཞིན་དུ་དེ་ནས་ད་ལྟ་འདི་རྣམ་བྱང་མྱ་ངན་ལས་འདས་པའི་ཆོས་ཟེར་ན་ད་དེ་འདྲའི་གི་བཟང་ངན་ཐ་དད་པའི་གི་དབྱེ་བ་གཉིས་མེད་ཟེར་ན། ད་ཅི་གོང་གི་དག་པ་དང་མ་དག་པའི་ཕྱིན་ཅི་མ་ལོག་པ་ཞེས་པའི་སྐབས་དང་། དེ་བཞིན་དུ་གློ་བུར་དུ་བྱུང་བ་ཕྱིན་ཅི་མ་ལོག་པ་ཞེས་པའི་སྐབས་སུ་བསྟན་བཞག་པ་ཡིན་པ་རེད་བ། དེ་ཡིན་དུས་ཙང་ནས་ཆོས་དབྱིངས་ཁོ་རང་གི་ངོ་བོ་ལ་ཀུན་ཉོན་འཁོར་བ་དང་རྣམ་དག་མྱ་ངན་ལས་འདས་པ་ཟེར་ན་དེ་འདྲའི་གི་དབྱེ་བ་ཅིག་མེད་པ་ཡིན་པ་རེད། དེ་མེད་པ་རྟོགས་འགྲོ་དུས་ཙང་ནས་དེ་འདྲའི་གི་རྟོགས་པའི་བྱང་ཆུབ་སེམས་དཔའ་གང་ཡིན་པ་དེ་ཉིད། འོ་ད། དེ་ནས་ ད་ལྟ་འདི་འཁོར་བས་བསྡུས་པའི་གི་ང་དང་ང་ཡི་བ་ལ་སོགས་པ་དེ་དག་ཐམས་ཅད་དུ་ཡང་གློ་བུར་དུ་ཕར་བཏགས་བཞག་པ་ཡིན་པ། དེ་དག་ཐམས་ཅད་གཤིས་ཁོ་རང་ལ་མེད་པ་ཉིད་དུ་ངེས་འགྲོ་དུས་ཙང་ནས། འོ་ད་བདག་དེ་རྒྱུན་ཆད་འགྲོ་ས་རེད་བསམ་པའི་སྐྲག་པ་དང་འཇིགས་པ་ཡང་དེ་ནི་བྲལ་འགྲོ་གི་རེད་ཟེར་ཡ་དེ་རེད། སྐྲག་པ་དང་། དེ་བཞིན་དུ་དོན་ལ་དེ་ནི་གང་ཟག་དང་ཆོས་ཀྱིས་བསྡུས་པའི་སྤྲོས་ཚོགས་དེ་དག་ཐམས་ཅད་ཡོངས་སུ་རྫོགས་པ་ཞི་སོང་བ་ཡིན་དུས་ཙང་ནས། ང་རྒྱལ་བྱེད་འོས་པའི་གི་དངོས་པོ་དེ་འདྲ་གང་ཡང་མ་མཐོང་བ་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ང་རྒྱལ་གྱི་བློ་དེ་ཡང་དེ་ནི་བྲལ་འགྲོ་གི་རེད་གསུངས་པ། ང་རྒྱལ་བ་ཡང་མེད་དེ། དེ་ཡིན་དུས་བྱང་ཆུབ་སེམས་དཔའ་དེ་འདིར་སྐྲག་པ་མེད་པ་དང་ཁེངས་པ་མེད་པ་ལ་དེ་ནི་ཕྱིན་ཅི་མ་ལོག་པ་ཞེས་བྱ་བ་ད་དེ་གསུངས་པ། དེ་ནི་ཐ་མ་འདི་གི་གཙོ་བོ་ང་ཚོ་འདི་སྟོང་ཉིད་རྟོགས་པའི་གི་བྱེད་ལས་བཤད་པ་དེ་འདྲ་ཅིག་ཡིན་གྱི་ཡོད་ས་རེད། གང་ཡིན་ཟེར་ན་སྟོང་ཉིད་ཀྱི་དོན་ཟེར་ན་འདྲ། གནས་ལུགས་ཀྱི་དོན་ཡང་དག་པ་ཅིག་བླང་དོར་དང་བྲལ་བ་དང་། དེ་བཞིན་དུ་དེ་ནི་རྣམ་པར་དག་མ་དག་དང་བྲལ་བ་དང་། འོ་དེ་འདྲའི་གི་རང་བཞིན་ཅན་ཡིན་དུ་ངེས་སོང་བ་ཡིན་ན། དེ་ནི་དེ་ལ་ཅིག་འོ་ད་བདག་རྒྱུན་ཆད་འགྲོ་གི་འདུག་བསམ་པའི་གི་སྐྲག་པའི་གི་བློ་དང་། འོ་དེ་བཞིན་དུ་དེ་ནི་ང་ཆོས་ཉིད་རྟོགས་པའི་གི་རྣལ་འབྱོར་པ་ཡིན་བསམ་པའི་ཁེངས་པའི་གི་བློ་ལ་སོགས་པ་ལྟ་བུ། འོ་ད་དེ་འདྲའི་གི་སྐྲག་པ་དང་ཁེངས་པ་ཐམས་ཅད་དེ་ནི་ཕར་བྲལ་འགྲོ་བའི་བདག་ཉིད་ཅན་རེད་གསུངས་པ། སྐྲག་པ་མེད་པ་དང་ཁེངས་པ་མེད་པ་ལ་ཕྱིན་ཅི་མ་ལོག་པའོ། དེ་ཡིན་དུས་ཙང་ནས་དེ་ནི་ད་ལྟ་འདི་ཐ་མ་འདི་གི་གཙོ་བོ་ཆོས་ཀྱི་དབྱིངས་གང་ཡིན་པ་དེ་ཟད་པ་དང་འཕེལ་བ་མེད་པའི་རང་བཞིན་ཅན་ཡིན་པ་དེ་ནི་རྟོགས་འགྲོ་གི་རེད་ཟེར་ཡ་དེ་གསུངས་ནས། ཁེངས་པ་མེད་པ་ལ་ཕྱིན་ཅི་མ་ལོག་པའོ། འདི་དག་ནི་རྒྱས་པར་རྡོ་རྗེའི་ཚིག་10་པོ་དག་གིས་དེ་ནི་ཤེས་པར་འགྱུར་རོ་གསུངས། ད་དེ་བྱེད་དུས་ཙང་ནས་འདི་འདྲའི་གི་དེ་ནི་ད་ལྟ་འདི་དོན་རྣམ་པ་10་པོ་གང་ཡིན་པ་དེ་ཉིད། ད་སངས་རྒྱས་ཀྱི་འཁོར་ལོ་ཐ་མའི་གི་མདོ་སྡེ་དེ་ཚོ་ནང་ལ་དེ་ནི་རྡོ་རྗེ་གི་ཚིག་10་ཟེར་ན་འདྲ། ད་རྡོ་རྗེ་གི་དོན་རྣམ་པ་10་ཡི་སྒོ་ནས་མར་གཏན་ལ་ཕབ་ནས་དེ་ནི་སླེབས་ཡོང་གི་རེད་གསུངས་པ། ད་དེ་བྱེད་དུས་ཙང་ནས་འདིའི་དེ་ནི་ད་ལྟ་འདི་མཆན་འགྲེལ་ནང་ལ་ཡང་ད་རྡོ་རྗེ་གི་གནས་10་པོའི་སྒོ་ནས་མར་གཏན་ལ་ཕབ་ཚུལ་དེ་འོག་ནས་མར་དེ་ནི་སླེབས་ཡོང་གི་འདུག་འོ་ད་དེ་ཡིན་དུས་ཙང་ནས་10་པོ་དག་གིས་ཤེས་པར་འགྱུར་རོ་ཟེར། དེ་ནི་དེ་ནང་མཚམས་བཞག་ན།